སྲུང་སྐྱོབ་བྱེད་སྟངས་དེ་ག་རེ་ཟེར་ལབ་ན། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་བ། སློབ་དཔོན་དབྱིག་གཉེན་གྱིས། ད་སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཕྱི་ལོགས་ལ་ཡོད་མ་རེད། ལྷ་ཁང་ནང་ལ་ཡོད་མ་རེད། སྐུ་གསུང་ཐུགས་རྟེན་ཚོས་བརྩིགས་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ལུང་རྟོགས་ཀྱི་ཆོས། ལུང་གི་ཆོས་ཟེར་ཡ་དེ་བསླབ་པ་སློབ་གཉེར་བརྒྱབ་ནས་ཅིག་ཤེས་ཡོན་གྱི་སྡེ་ཚན་ནང་ལ་ཡོད་བསྡད་པ་ཅིག་བྱས། སྡེ་སྣོད་གསུམ། སྡེ་སྣོད་གསུམ་གྱི་དོན་དག་དེ་ལག་ལེན་བཀལ་ནས་བསླབ་པ་གསུམ་གྱི་ཉམས་ལེན་ཡོད་བསྡད་པ་ཅིག་དེ་འདྲས་ཀྱི་ལུང་གི་བསྟན་པ། ཨེ་ནི་སྡེ་སྣོད་གསུམ་གྱི་སློབ་སྦྱོང་བྱེད་ཡ། རྟོགས་པའི་བསྟན་པ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ། དེ་འདྲས་ཅིག་ཡོད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་འཛིན་གྱི་ཡོད་རེད། རེད་མ་གཏོགས་དགོན་པ་ཅིག་ཡོད་པ་དང་ལྷ་ཁང་ཅིག་ཡོད་པ་དང་དེ་ཚོགས་ཚོགས་མཁན་མི་རུ་ག་རུ་ཞིག་བྱས་བྱས་ཅིག་བྱས་བསྡད་པ་འདི་བསྟན་པ་འཛིན་པ་ལ་ཟེར་གྱི་མ་རེད་ད། ད་ང་དྲང་པོ་བཤད་ཡོད་ད། ཤེས་སོང་། ང་སྐད་ཆ་འདྲ་ཆགས་པོ་ཤེས་མེད། ཟེར་དེ་འདྲ་ཡིན་དུས་ཙང་ནས། བསླབ་པ་སློབ་གཉེར་རྒྱག་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད།